250000་ཞིག་འགྲོ་སོང་བཏང་གི་ཡོད་ཟེར་བ་རེད། དེའི་ནང་ལོགས་ནས་ཨ་ནི་ཆེས་མཐོའི་ནུས་པའི་ལྷན་ཚོགས་ཟེར་ནས་རེད། བོད་ཀྱི་གསོ་བ་རིག་པའི་གི་ལྷན་ཚོགས་དེ་ལ་ཡ་15000་འགྲོ་སོང་བཏང་མ་ཐུབ་ཡ་ག་རེ་ཡོད་རེད། དེའི་བརྒྱ་ཆ་ག་ཚོད་སླེབས་ཀྱི་འདུག་དེ་སྤྲུལ་སྐུའི་བསམ་བློ་ནང་བཞིན་བྱས་བྱས་སྔོན་མ་གཅིག་དེ་འདྲས་བཤད་སོང་། ང་ཚོར་གཅིག་ཕོག་སོང་། གཅིག་བྱས་སོང་། གཉིས་བྱས་སོང་། དེ་བོད་མིའི་སྒྲིག་འཛུགས་གཅིག་གཞུང་གཅིག་གི་བསམ་བློ་འཁྱེར་སོ་དེ་འདྲས་མ་རེད་བ། དེ་རྒྱ་ཆེ་བསམ་བཏང་བྱས་བྱེད་དགོས་རེད་མ་གཏོགས་གཅིག་གི་སྤུ་གུ་བཙུན་མོ་ཚོ་ལ་བྱས་བསྡད་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་བསྡད་ཡོད་མ་རེད། དེ་ཡིན་སོང་ད་ཡིན་ཁྱེད་རང་ཚོས་ང་ད་འདི་སྒྲིག་གཞི་འགྱུར་བ་ཕྱིན་པའི་ཚོགས་ཆུང་བཙུགས། སྒྲིག་གཞི་འགྱུར་བ་ཕྱིན་པའི་སྒྲིག་གཞི་ནང་དོན་ཁག་ཅིག་འགྱུར་བ་ཕྱིན་པའི་རྗེས་ལ་ད་རིང་གསོ་བ་རིག་པའི་ལྷན་ཚོགས་ཚོགས་གཙོས་གོ་སྐབས་བླངས་བྱས་ད་འདིའི་བརྒྱུད་རིམ་དང་ཆ་ཚང་ཞིག་མ་ནང་དོན་ཆ་ཚང་ཞིག་འགྲེལ་བཤད་འདུག་ཞིག་སྐྱོན་གནང་བ་རེད། དེའི་ཐོག་ལ་ཡ་ནན་པོ་ཞུ་ཡ་འདྲ་གཅིག་དེ་རེད། ད་འདི་བོད་མིའི་སྒྲིག་འཛུགས་ངོས་ནས་བསམ་བཏང་ན་གཅིག་བྱས། ད་སྨན་རྩིས་ཁང་ཡིན་པ་ཡིན་ནའི་ད་རྒྱ་ཆེ་ཤོས་དེ་སྨན་རྩིས་ཁང་ལ་མ་བརྟེན་པའི་གི་ཡོང་ས་པར་ཡོད་མ་རེད། རྒྱ་ཆེ་ཤོས་དེ་སྨན་རྩིས་ཁང་རེད། དེ་ཡིན་ཙང་སྨན་རྩིས་ཁང་ངོས་ནས་ཡིན་པ་ཡིན་ནའི་ལྷག་བསམ་རྣམ་དག་ཐོག་ནས་དགོས་ཀྱི་ཡོད་པ་ཡིན་ན་དེའི་ནང་ཚོགས་མི་འགྲོ་ཡ་དེ་ཡིན་པ་ཡིན་ནའི་ཁོ་གཞུང་འབྲེལ་གྱི་སྔོན་མ་གཞུང་འབྲེལ་བཏང་བ་རེད། བར་ལམ་ཅིག་ནས་ཆད་པ་རེད། ད་ཁོ་གཞུང་འབྲེལ་བཏང་བཞག་པ་ཡིན་ན་དེ་ཚགས་ཚུད་པོ་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན་དེ་བྱེད་དགོས་རེད་མ་གཏོགས་ཅིག་གིས་ཨ་ཡིན་ན་མིན་ན་སུ་ལ་བྱས་དེ་བས་ཕན་ཐོགས་ཡ་གང་ཡང་མི་འདུག་ངས་ཀྱང་ཁ་ཁ་ཐུག་ཡིན། བ། འོ་ད་ཨ་ནི་ཅོག་རོ་ཡིན་ནའི་རེད། ཝཱ་ར་ཎ་སི་ཡིན་པ་ཡིན་ནའི་རེད། ཚང་མ་ལོག་ཨ་ནི་ང་ཚོ་ད་ལྟ་ད་བོད་པ་བོད་པ་མ་ཡིན་པའི་གི་སྨན་རྩིས་ཁང་ནས་ཐོན་ནས་ད་གང་ལྟར་སྨན་རྩིས་ཁང་ནས་སོ་སོ་ཆུང་ཆུང་ནས་དེ་ལ་ཡ་རེ་བ་བཅོལ་སློབ་སྦྱོང་བྱེད་རག་དེ་ནས་མར་ཐོན་བྱས་ད་ཧི་མ་ལ་ཡའི་རི་རྒྱུད་ས་ཆ་གང་ས་ལ་ཡ་གསོ་བ་རིག་པའི་གི་ཅིག་ག་ཚོད་རེད། ཕྱག་ལས་གནང་བཞུགས་ཡོད་རེད། དེ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་སྨན་རྩིས་ཁང་འདི་སོ་སོའི་གི་ཕ་མ་བཟོ་འདྲ་ཆགས་བསྡད་ཡོད་རེད། མི་ཚེ་འདི་ནང་ལ་ཤེས་ཡོན་རག་ས་གི་གཞི་རྩ་བཟོ་འདྲ་དེ་དེ་ནས་བྱུང་བ་རེད། དེ་ཡིན་དུས་ཡང་དེང་སང་ཨོ་གོ་སྐབས་ཏོག་ཙམ་མི་འདྲ་ཞིག་འདུག་ང་ཚོ་བོད་པ་ང་ཚོ་རྒྱ་གར་ཡིན་པའི་ཆ་རྒྱ་གར་མི་སེར་ཡིན་པའི་ཆ་ནས་ཡང་ང་ཚོར་ཏོག་ཙམ་ཞིག་ཐོབ་ཐང་ཁག་རེ་ཞིག་རག་ཡ་མེད་འགྲོ། ཡིན་གཅིག་མིན་གཅིག་སྨན་རྩིས་ཁང་འདི་འདྲ་རེ་ཞིག་དགོས་ཀྱི་ཡོད་ན་ང་རང་སེམས་ལ་བསམ་བློ་འདི་འདྲ་ཞིག་འཁྱེར་བསྡད་པ་ཡིན་ན་དེ་ཡང་ཏག་ཏག་ག་ཚོད་ཞིག་བསྡད་ཀྱི་ཡོད་ན། བ་སོ་སོ་སོའི་གི་ཅིག་སློབ་སྦྱོང་གི་འབྱུང་ཁུངས་འདྲ་བོ་དེ་ཨ་མ་འདྲ་བོ་དེ་ཕར་བཞག་བྱས་ཨ་ནི་ཡང་ཅིག་གི་ཁེ་ཕན་དང་དེ་འདྲའི་གི་འབྲེལ་བའི་སྐད་བཤད་ཡོང་དུས་ཙམ་པ་ཨ་ནི་སོ་སོ་མང་ཞིག་ཐོབ་ན་བསམ་བསམ་འདྲ་བོ་དང་གཞན་པ་ཚོ་ལ་མ་བྱུང་ན་བསམ་ཡག་གི་བསམ་བློ་དེ་འདྲ་བྱུང་བ་འདྲ་བོ་ཞིག་པ་ཡིན་ན་ད་ཡོད་ཀྱི་མ་རེད། དེ་ཡིན་ནའི་གལ་སྲིད་དེ་འདྲ་བྱུང་བ་འདྲ་བོ་ཞིག་པ་ཡིན་ན་དེ་ཏག་ཏག་ཞིག་བསྡད་ཀྱི་ཨ་ཡོད་ན་བསམ་བསམ་འདྲ་བོ་ཞིག་གང་ལྟར་གསོ་བ་རིག་པའི་གི་རིག་གཞུང་ཟེར་ནའི་རེད། རིག་པའི་གཞུང་ལུགས་ཟེར་ནའི་རེད། ད་རིག་པའི་གནས་ཟེར་ནའི་རེད། དེ་སྤྱིར་བཏང་བོད་པ་གཅིག་པུ་ལ་བདག་པོ་ད་ཡིན་གྱི་མ་རེད། ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་འདི་གའི་ཚང་མ་ང་ཚོ་རིག་གཞུང་དང་གང་ཅིའི་ཐོག་ནས་ཐག་ཉེ་བོ་ཞེ་དྲག་རེད། ད་རྒྱལ་ཁབ་ཀྱི་མི་སེར་ཁག་ཁག་རེད་མ་གཏོགས་ཅིག་གི་དེ་འདྲ་ཡིན་དུས་ཙམ་པ་འདི་ཚང་མ་ལ་འདི་སྤྱི་ཡོངས་ཀྱི་ཐོག་ནས་གསོ་སྐྱོང་བྱེད་ཡ་རེད། མི་ཉམས་རྒྱུན་འཛིན་བྱེད་ཡ་དེ་ང་ཚང་མ་ལ་ལས་འགན་འཕྲད་ཀྱི་ཡོད་མ་རེད། བོད་པ་གཅིག་པོ་མ་རེད། དེ་ཡིན་དུས་ད་ནི་ང་ཚོ་སྒྲིག་གཞི་གཏན་འབེབས་བྱེད་པའི་སྐབས་དེ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་གསོ་བ་རིག་པའི་རྒྱུན་འཛིན་སྨན་པ་ཚོ་དེའི་ནང་ལ་ཡང་ཚུད་པ་བྱེད་ཡ་དང་དེའི་གི་འགན་འཛིན་ལྷན་ཚོགས་ནང་ལ་ཡང་ད་ལྷན་ཚོགས་ནང་ལོགས་ལ་ཡང་ཕེབས་ཡ་གི་ཨ་ནི་ང་ཚོ་སྒྲིག་གཞི་བཟོ་དུས་ཙམ་པ་ལ་ཆ་རྐྱེན་གཅིག་དེ་ཁྱབ་ཚད་བྱས་ཆོག་རེད། ང་ཚོའི་ཁྱབ་ཚད་དེ་བོད་མི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་དང་སྒྲིག་གཞི་ག་རེ་གཏན་འབེབས་བྱས་པ་ཡིན་ནའི་དེའི་ཁྱབ་ཚད་དེ་ང་ཚོ་ད་བོད་མི་ཚོ་ལ་མ་གཏོགས་ཁྱབ་ཀྱི་ཡོད་མ་རེད། སྤྱིར་བཏང་ཆ་ནས། ད་ཡིན་པ་ཡིན་ནའི་དེའི་ནང་ལོགས་ལ་དམིགས་སུ་བཀར་བྱས་ཨ་ནི་ལྷན་ཚོགས་ལ་ཡང་རྩིས་མཁན་ཞིག་ཡིན་པ་ཡིན་ན་བོད་རིགས་མ་ཡིན་པ་ཡིན་པ་ཡིན་ནའི་འདིར་རྩིས་མཁན་ཞིག་ཡིན་པ་ཡིན་ན་དེ་ཚོ་ལ་ཁྱབ་པ་ཡིན་ཞེས་བྱས་ད་ད་རེས་ཧི་མ་ལ་ཡའི་དེ་བཅུག་སྟངས་འདུག་དེ། འདུག་ཅིང་བཅུག་རེད། ཨ་ནི་དེའི་ནང་ལོགས་ནས་དྲི་བ་བྱུང་གི་རེད། དཔེར་ན་དེའི་ནང་རྩོད་རྙོག་དེ་བྱུང་བ་ཡིན་ན་ཨ་ནི་གཏུག་ས་དེ་ག་པར་གཏུག་གི་རེད་ཟེར་དུས། ད་དེའི་སྔོན་ལ་ཡིན་ན་ཆེས་མཐོའི་སྨན་པའི་ལྷན་ཚོགས་ཟེར་བྱས་ཆེས་མཐོའི་སྨན་པའི་ལྷན་ཚོགས་ཟེར་འདུག་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་ནས་འདུག་འཁོད་བསྡད་ཡོད་རེད། དེ་མར་བཏོན་བྱས་གང་ལྟར་ད་འཕྲོད་བསྟེན་ལས་ཁུངས་བར་དུ་འདུག་བྱས་ནས་བཞག་བཞག་ཡོད་རེད། ཁྲིམས་ཀྱི་ཁྱབ་ཚད་འདྲ་བོ་ཞིག་ཡིན་པ་ཡིན་ནའི་འགྲོ་སྟངས་འདྲ་བོ་དེ་འདུག་བྱས་བཞག་ཡོད། ད་དོན་དག་ངས་ཞུ་ཡ་དེ་ག་རེ་ཟེར་ན། སྒྲིག་འཛུགས་ཡོད་པ་ཙམ་དུ་མ་ཡིན་པའི་ཚད་དང་ལྡན་པ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ཚད་དང་ལྡན་པ་ཡོང་བ་བྱེད་པ་ལ་དེའི་ཁྱབ་ཁོངས་ཀྱི་ཚོགས་པ་དང་ཚོགས་མི་ཚང་མ་ལ་མཉམ་རུབ་བྱས་བྱས་ནུས་པ་བཏོན་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་གཞན་པ་ཁ་ཙམ་མིང་ཙམ་ཅིག་གིས་འདུག་ཕྱིན་ལྟ་བས་ཕན་ཐོགས་ཡ་རྩ་བ་ཉིད་ནས་མི་འདུག་འདི་ཞུ་འདོད་ཡོད། ང་ཚོ་ཚོགས་ཆུང་བསྐོ་སྟངས་ཐོག་ནས་ཡིན་པ་ཡིན་ནའི་དེའི་སྔོན་ལ་ཚོགས་ཆུང་གཅིག་བསྐོས་པ་རེད། ཚོགས་ཆུང་དེའི་སྙན་ཐོ་དེ་གྲོས་ཚོགས་ནང་ཡར་སླེབས་པ་རེད། ད་ལྟའི་སྤྱི་འཐུས་རྣམ་པ་ཚོའི་འདོད་པ་མ་ཁེངས་བྱས་ཡང་བསྐྱར་ཚོགས་ཆུང་གསར་དུ་བསྐོས་བྱས་འདུག་སེ་མར་བཏང་བ་རེད། ཚོགས་ཆུང་གསར་དུ་བསྐོས་པའི་ཚོགས་མི་ནང་ལོགས་ནས་ད་ད་གིན་གསུངས་ནང་བཞིན་བྱས་ནས་ཨ་ནི་པད་མ་རྡོ་རྗེ་ལགས་འདྲ་བོ་ཞིག་མ་ཡིན་ན་ད་ང་ཚོ་ལོ་མང་པོ་ནས་ངོ་ཤེས་པ་རེད། དངོས་གནས་དྲང་གནས་སྨན་རྩིས་ཁང་ནང་ད་ཨེམ་ཆི་དྲག་ག་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཚོགས་ཆུང་གི་ལས་དོན་བྱེད་པའི་སྐབས་སུ་ད་ཚེ་འདས་པ་རེད། ཁོ་རང་མ་གྲོངས་སྔོན་ལ་ཡང་ཉི་མ་གཉིས་སྔོན་ལ་ང་མཇལ་ཡག་གོ་སྐབས་བྱུང་སོང་། འདུག་བྱེད་དུས་ནང་མི་ཚོ་ལ་ད་ཅིག་ཐུགས་གསོ་ཞུ་དགོས་ཡ་ཚོ་ཞེ་དྲག་ཅིག་ཞུས་ཟིན་པ་རེད། སྨན་རྩིས་ཁང་ལ་ད་གྱོང་གུད་ཆེན་པོ་རེད་བསམ་གྱི་ཡོད། ཨེམ་ཆི་བགྲེས་པ་ནང་ལོགས་ནས་ད་དྲག་ཅིག་འདུག་བྱེད་འགྲོ་དུས། གནས་སྟངས་དེ་འདྲ་ཞིག་རེད། ཨ་ནི་ཚོགས་ཆུང་ངོས་ནས་ད་ཚོགས་ཆུང་ད་ལྟ་ཚོགས་མི་གཞན་པ་གཉིས་དེ་ཨ་ནི་ཚོགས་ཆུང་གཞན་པ་མང་པོ་ནང་ལོགས་ནས་ཕྱག་ལས་མང་པོ་ཡོད་རེད། ཡིན་པ་ཡིན་ན་ད་དུས་ཚོད་གང་བཏོན་པ་བཏོན་ཐུབ་པ་དེའི་ནང་ལོགས་ན་ཨ་ནི་ཅིག་འབྲེལ་ཡོད་ཨ་ཡུཤ་གི་བློན་ཆེན་ནས་བྱས་ནས་ད་ཨ་ནི་དེ་ཨ་ཡུཤ་གི་ལྷན་ཚོགས་ནང་ལོགས་ཚོགས་མི་དེ་གས་དེ་མཇལ་གནང་བ་རེད། དེ་མངའ་སྡེ་གི་འབྲེལ་ཡོད་ཀྱི་ཨ་ཡུཤ་གི་ཚོགས་མི་ཚོ་མཇལ་གནང་ཡོད་རེད། གང་ལྟར་ད་སྒྲིག་འཛུགས་ཁག་ཚང་མ་ལ་ཡང་འབྲེལ་བ་བྱས་རྗེས་དུས་ཚོད་མང་པོ་ཞེ་པོ་ཅིག་བཏོན་ཐུབ་ཡོད་མ་རེད་དེ། ཡིན་ནའི་དུས་ཚོད་གང་ཐོན་པ་དེའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ལས་ཀ་ཡག་ཐག་ཆོད་བྱས་སོང་བསམ་བསམ་རུ་ཅིག་བསམ་བློ་ན་སླེབས་བྱུང་། ད་ནང་བཞིན་དེའི་སྐབས་སུ་ད་ཁྱེད་རང་ཚོས་སྨན་པའི་ལྷན་ཚོགས་ཀྱི་དྲུང་ཆེ་འདུག་བཞིན་བཅར་ཡག་གོ་སྐབས་བྱུང་ཡོད་རེད། མི་ཚོར་འབྲེལ་བ་བྱེད་ཡག་གོ་སྐབས་བྱུང་ཡོད་རེད། དེ་ཡིན་དུས་ད་སྨན་པའི་ལྷན་ཚོགས་ཡོད་ཟེར་དེ་རེད་དེ་ཅིག་ཚན་ལྷན་ཚོགས་ཅིག་ཡོད་ཟེར་བྱས་བྱས་ཚོགས་མི་ཚོ་འདུག་མིང་ཅིག་འཁྱེར་བསྡད་པས་འགྲིག་ཡག་མ་རེད་བ། ལྷན་ཚོགས་འདིའི་ལས་ཀ་བྱེད་སྟངས་དེ་ཡིན་པ་ཡིན་ནའི་ཧྲག་ཏག་བྱེད་དགོས་རེད་མ་གཏོགས་ཅིག་གཞན་པ་གི་མཐུན་འགྱུར་ཡོང་གི་འདུག་མི་འདུག་ཟེར་ཡ་དེ་ཁོ་གཞན་ལྟོས་ནས་བསྡད་གཅིག་པོ་མ་རེད། སོ་སོའི་ངོས་ནས་བྱེད་དགོས་ཡ་དེ་ཆ་ཚང་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་ཙང་རྒྱ་གར་མངའ་སྡེ་གཞུང་ལ་སྙོབ་དགོས་ཡིན་ནའི་འདྲ་འདུག་དབུས་གཞུང་ལ་སྙོབ་དགོས་ཡིན་ནའི་འདྲ་འདུག་ག་པར་སྙོབ་དགོས་ཀྱི་ཡོད་པ་ཡིན་ན་ཡང་སྐབས་དང་དུས་སོ་སོ་སོ་ལ་ཡ་དཀའ་ངལ་འདྲ་བོ་དེ་འདྲ་འཕྲད་ཡ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ན་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་འདྲ་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་འདྲ་འདུག་ང་ཚོ་དཀའ་ངལ་དེ་འདྲ་དེ་འདྲ་ཞིག་འཕྲད་ཀྱི་འདུག་དེ་འདྲའི་ཆེད་ལ་ཡ་ད་ཅིག་འབྲེལ་བ་བཟོ་ཡ་ཡིན་ན་རེད། ག་རེའི་ཐོག་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོ་མཐུན་འགྱུར་གནང་རོགས་གནང་ཞེས་གསུངས་པ་ཡིན་ན་ཏན་ཏན་དགོངས་པ་བཞེས་པ་བྱེད་ཀྱི་རེད། བཀའ་ཤག་ངོས་ནས་ཡིན་ནའི་བསམ་བཏང་དགོས་རེད། ད་ནང་བཞིན་སྤྱི་འཐུས་ངོས་ནས་ཡིན་ནའི་བསམ་བཏང་དགོས་རེད་མ་གཏོགས་ད་ཁྱེད་རང་ཚོ་ལྷན་ཚོགས་རང་རྐྱ་འཕེར་བ་ཅིག་རེད། དེ་ཡིན་ཙང་མ་ལ་ཡ་ཁྱེད་རང་ཚོ་ག་རེ་བྱས་ན་མ་གཏོགས་ང་ཚོས་ཡོང་མ་ད་ཟེར་ཡ་སུ་ལ་འདི་བྱས་པ་ཡིན་ན་ཏག་ཏག་བསྡད་ཡག་ཁོ་ཡོད་མ་རེད། དེ་ཡིན་ཙང་མ་སྐབས་དུས་སོ་སོ་ལ་ཡ་ཞུ་དགོས་ཡ་ཞུས། ཨ་ནི་འདུག་བྱེད་དགོས་གལ་ཆེན་པོ་འདུག་ཁ་སང་འདིའི་རྗེས་ལ་ད་ལྟ་བརྒྱུད་རིམ་གཅིག་དེ་ལྷན་ཚོགས་ཚོགས་གཙོ་དང་དྲུང་ཆེ་གཉིས་ཀ་ངེད་ཅག་ཐམས་ཅད་ཕེབས་སོང་། ད་ལྟ་སྒྲིག་གཞི་བསྐྱར་བཅོས་བྱས་པའི་བསྐྱར་བཅོས་བྱུང་བ་དང་དེ་ནང་ཚོགས་མིའི་ཡོང་ཁུངས་སུ་འགྱུར་བ་ཕྱིན་པའི་གི་ཉེར་ལེན་ལ་བརྟེན་ནས་འདི་ད་ག་འདྲས་བྱེད་དགོས་ཡོད་མེད་དེའི་སྐོར་ལ་ང་ཚོའི་བསམ་ཚུལ་ཅིག་དྲི་ག་ཕེབས་རེད། དེའི་སྐབས་ལ་ཞུ་ཡ་བྱུང་། ཁྱེད་ཚོ་ལམ་ཁ་གཉིས་མ་གཏོགས་མི་འདུག་གཅིག་དེ་ད་ལྟའི་གི་ལྷན་ཚོགས་ཀྱི་ལས་ཡུན་དེ་2018་བར། 2018་ནང་ལོ་ལྔ་ཡི་ད་སྔས་མ་ལོ་གསུམ་རེད། ད་འདི་ལོ་ལྔ་བཟོས་བྱས་ད་ལྟའི་གི་ལྷན་ཚོགས་ཚོགས་མི་ཚོའི་ལས་ཡུན་དེ་2018་བར་དུ་འདུག་བཞིན་རེད་ཤག་དེ་ཡིན་དུས་ད་ཚོགས་མི་གཞན་པ་ཡོང་ཁུངས་དེ་གའི་དཔེར་ན་ཧི་མ་ལ་ཡའི་སྐུ་ཚབ་ཡིན་པ་ཡིན་ན་དེའི་ཚོགས་མི་གཉིས་དེ། ཨ་ནི་འོས་བསྡུ་བྱས་རྗེས་ཡང་ཁ་སྐོང་བྱེད་དགོས་རེད། ཨ་ནི་2018་བར་དུ་འཁྱོལ་བ་བྱེད། 2018་ནས་ཨ་ནི་གསར་དུ་བྱེད་དགོས། ཨ་ནི་དེའི་བར་དཀའ་ངལ་གཞན་པ་ཅིག་སྨན་རྩིས་ཁང་གི་འཐུས་མི་གསུམ་ཡོད་རེད་གསུངས་འདུག་དེ་ཡིན་དུས་གཅིག་མང་ཆགས་བསྡད་ཡོད། ད་རིག་གཞུང་འགན་འཛིན་དེ་རང་བཞིན་གྱི་འཐུས་མི་ཆགས་ཀྱི་ཡོད་དུས་ཙམ་པ་དེ་ཁོ་རང་ཕར་ཚུར་སྤྲོད་ཀྱི་ཡོད་མེད་ཡང་དཀའ་ངལ་སེལ་གྱི་ཡོད་ན་ཁོ་གཅིག་རེད། དེ་མ་གཏོགས་ཡང་སྨན་པ་རང་ནང་ནས་འོས་འདེམས་བྱས་པའི་འཐུས་མི་གཉིས་མ་གཏོགས་ཡོང་ས་མེད་པ་ཅིག་ལ་ཡང་འཐུས་མི་གསུམ་ཡོད་བསྡད་པ་ཡིན་ན་གསུམ་འདི་ག་ནས་འོས་ཤོག་བྱས་བྱས་གསུམ་གཉིས་མང་ཡོད་ནས་འདི་ཡར་བཞག་གཅིག་མར་བཏོན་བྱས་ན་དེ་འདྲ་བྱས་ཐབས་ལམ་ཞིག་མེད་འགྲོ་ཞེས་ངས་བསམ་ཚུལ་གཅིག་ཞུས་པ་ཡིན། ད་བྱུང་སོང་བྱུང་བ་ཡིན་ན་ད་ལྟའི་འགན་འཛིན་ལྷན་ཚོགས་འདི་མཚམས་བཞག་ལོ་དུས་ཡུན་ཟིན་མ་ཟིན་མ་ལྟོས་པའི་མཚམས་བཞག་ནས་ཚང་ལོག་ད་ལྟའི་སྒྲིག་གཞི་བསྐྱར་བཅོས་ཕྱིན་པ་གཞིར་བཟུང་བྱས་ནས་གསར་པ་འོས་བསྡུ་བྱས་བྱས། ཨ་ནི་ཁོའི་ལས་ཡུན་འདི་2018་བར་དུ་འགྲོ་དགོས་འདུག་ད་རིང་ནས་བརྩིས་ནས་འོས་བསྡུ་བྱས་པའི་ཉིན་མོ་ནས་ཕྱིན་ནས་ལོ་ལྔ་བརྩི་དགོས་པས་ག་འདྲ་བརྩི་དགོས་འདུག་དེ་འདྲ་ཅིག་དགོངས་པ་བཞེས་མེད་འགྲོ། ཐབས་ལམ་དེ་འདྲ་ཞིག་མེད་འགྲོ་ཟེར་ནས་ད་ང་ཚོས་ཡང་ལྷན་ཚོགས་ལ་མི་བཀའ་བཏང་སོང་མ་དེ་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་ལྷན་འཛོམས་གནང་ནས་ཐག་གཅོད་དགོས་ཡ་གི་གནས་སྟངས་ཤིག་རེད་ཟེར་ནས་དེ་འདྲའི་ཞུ་བའི་གོ་སྐབས་བྱུང་སོང་། འདི་རྗེས་རྒྱུན་ལས་ལ་སྙན་སེང་ཞུས་པ་ཡིན། རྒྱུན་ལས་ཀྱིས་འོ་ད་འདི་གསར་པ་རང་འདུག་བྱས་ནས་བདམས་བྱས་ལོ་ལྔ་རིང་ལ་འདུག་ཕར་ཕྱིན་བཞག་པ་ཡིན་ན་ཡག་མེད་འགྲོ་ཁོ་ཤེས་ཀྱི་གཏམ་རྒྱུད་མེད་པ་བྱས་བྱས་དེ་འདྲའི་གནས་ཚུལ་ཅིག་ད་འདི་ བསྐྱར་བཅོས་ཕྱིན་པའི་རྗེས་ལ་ཡང་འདུག་སེ་བྱུང་བ་རེད། ཨ་ནི་ད་ཟབ་སྦྱོང་ཐོག་ལ་ད་ཟབ་པ་ཟབ་ཟེར་དགོས་རེད། དེ་ཡིན་ཙང་གཏིང་ཟབ་པོའི་ཐོག་ནས་བརྗོད་གཞི་གང་ཡང་རུང་བའི་ཐོག་ལ་ང་ཚོ་ད་ཟབ་ཁྲིད་གནང་མཁན་གྱིས་བཀའ་སློབ་གནང་དགོས་ཚུལ་གནང་། དེའི་རྗེས་ལ་ད་བགྲོ་གླེང་ཐེངས་གཅིག་པ་ཞིག་དགོས་པ་རེད། ད་ནི་དེ་ན་ད་བརྗོད་གཞི་མང་པོ་ཞེ་པོ་ཅིག་འདུག་ད་རྣམ་པ་ཚོས་གལ་སྲིད་ཟབ་སྦྱོང་དེའི་རིགས་དེ་ལོ་བསྟར་ཆགས་སུ་རུ་ཞིག་གི་རོགས་སྐྱོར་རག་ཡ་གི་གདེང་ཚོད་རུ་ཡོད་པ་ཡིན་ན། ཨ་ནི་བརྗོད་གཞི་སྒྲིག་སྟངས་ཚོ་གི་ཏོག་ཙམ་ཅིག་གི་དུས་ཚོད་མང་ཙམ་བཏང་ཐུབ་ན་ཡག་མེད་འགྲོ་བསམ། ད་ཉི་མ་དྲུག་ཚོགས་ཀྱི་ཡོད་དུས་ཙམ་པ་བརྗོད་གཞི་མང་པོ་ཞེ་པོ་ཅིག་བྱས། བརྗོད་གཞི་རེ་རེ་ཆུ་ཚོད་1་དང་ཕྱེད་ཀ་ཆགས་བྱས། གསུང་བཤད་གནང་མཁན་གྱི་ག་ལ་གང་འཚམ་ད་མི་ཚོ་དུས་ཚོད་སྨན་དང་རྩིས་དང་དུས་ཚོད་གྲངས་ཀ་དེ་ཁོ་ང་ཚོ་ནམ་རྒྱུན་གྱི་ཆབ་སྲིད་ཀྱི་གནད་དོན་དང་གཅིག་པ་མ་རེད་པ། དེ་ཅང་གཏིང་ཟབ་པོ་ཡོད་དུས་ཙམ་པ་ཁོ་གསུང་བཤད་གནང་མཁན་གྱི་དུས་ཚོད་ག་ལ་གང་འཚམ་ཞིག་དགོས་ཀྱི་ཡོད་རེད། དེ་ན་ལྷག་པར་དུ་ཟབ་སྦྱོང་གནང་བའི་སྐབས་སུ་ད་རྒན་རབས་ཚོའི་ཉམས་མྱོང་སྤེལ་རེས། སོ་སོའི་ཉམས་མྱོང་གང་བསགས་པ་དེ་ད་དེ་ཟབ་སྦྱོང་ནང་ཕེབས་མཁན་ཚོ་ལ་ཡང་བརྗེ་རེས་བྱེད་ཡག་གི་གོ་སྐབས་དེ་བཟང་ཤོས་ཤིག་རེད་བསམ་བསྡད་ཀྱི་ཡོད། དེ་ཡིན་དུས་ཅིག་ཟབ་སྦྱོང་གི་བང་སྒྲིག་སྟངས་སུ་ད་ངས་ཞུ་ཞུ་ངས། ཞུས་བྱས་དུས་ཚོད་བཏང་བ་རེད། དེ་ཡིན་དུས་ཨ་ནི་བརྗོད་གཞི་རེ་རེ་ལ་ཡང་ཉི་མ་ཕྱེད་ཀ་ཕྱེད་ཀ་སོ་རུ་བྱུང་བ་ཡིན་ནའི། ཨ་ནི་ཡང་གཞུང་མང་ཟབ་སྦྱོང་གོ་སྒྲིག་ཞུ། ད་སྔས་མ་འདི་ཚར་བ་ད་ཡང་གསར་པ་ག་རེ་ལ་བཅུག་དགོས་ཡིན་ན་བསམ་བྱས། དེ་བསམ་བཏང་མ་བྱས་ཁོ་བང་འདྲ་བོ་ཞིག་མ་ཅིག་ཨོ་ལོ་དང་པོ་གཉིས་པ་གསུམ་པ་བཞི་པ་འདུག་ཚར་སོང་། ད་དེའི་ནང་ལོགས་ལ་བརྗོད་གཞི་དེ་འདྲ་དེ་འདྲ་ཞིག་ང་ཚོ་བཅུག་ཚར་བ་རེད། མ་འོངས་པ་ལ་ཡང་བརྗོད་གཞི་ག་འདྲ་བཅུག་དགོས། ད་ལྟ་འབྱུང་འགྱུར་གྱི་ལོ་གསུམ་བཞི་ནང་ལོགས་ལ་ཟབ་སྦྱོང་མུ་མཐུད་ནས་སྤྲད་པ་ཡིན་ན། ང་ཚོ་སྒྲིག་སྟངས་ཚོ་ག་འདྲ་ཞིག་སྒྲིག་དགོས་འདུག་དུས་ཚོད་མང་ཉུང་ག་འདྲ་བཞག་དགོས་འདུག་འདི་ཟབ་སྦྱོང་ཐེངས་གཅིག་གཅིག་པོའི་ཆེད་དུ་མ་ཡིན་པ། ཁོ་གཅིག་རྒྱུན་རིང་པོའི་ཐོག་ནས་བསམ་བཏང་བྱས་བྱས་པ་ཡིན་ན། ཨ་ནི་བང་སྒྲིག་སྟངས་དང་ཨ་ནི་གསུང་བཤད་གནང་མཁན་ཚོ་ཡིན་པ་ཡིན་ནའི་གདན་འདྲེན་ཞུ་སྟངས་དང་དེ་ཚོའི་ཐོག་ལ་ཡང་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་ཡོད། ད་ཉིན་དྲུག་རིང་ལ་རྣམ་པ་དེ་འཛོམས་ཀྱི་ཡོད་རེད། ངས་ག་དུས་ནས་འདི་ཞུ་སྡོད་ཀྱི་ཡོད། ཕྱོགས་གཅིག་ནས་ང་ཚོ་རོགས་སྐྱོར་གནང་མཁན་ཚོ་དཔེ་མི་སྲིད་ཡག་པོ་རེད། ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ནས་ཞུ་གི་ཡོད་དེ། ཕྱོགས་གཞན་པ་ཅིག་ནས་བྱས་པ་ཡིན་ན། ང་ཚོའི་གི་གཞན་བརྟེན་གྱི་བསམ་བློ་འདི་ད་དཔེ་ཤུགས་ཆེ་རུ་འགྲོ་ཡ་ཞིག་མ་གཏོགས་ཅིག་གི་རང་ཁ་རང་གསོ་བྱེད་ཡ་གི་བསམ་བློ་འདི་ཤུགས་ཆུང་རུ་ཏན་ཏན་འགྲོ་གི་འདུག་ད་ལྟ་འདི་ང་ཟབ་སྦྱོང་གཅིག་པོ་མ་རེད། སྤྱི་ཡོངས་ནས་ང་ཚོ་འགྲོ་སོང་བཏང་ཡ་འདྲ་ཕྱིན་པ་ཡིན་ན། ངས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ལོ་གཅིག་འགྲོ་སོང་བཏང་ཡ་འདི་ད་མི་ཚང་མི་ཚང་ཚོ་ཁག་ཁག་རེད། འདི་ད་ང་དངུལ་རྩིས་ཚོ་བོད་མིའི་སྒྲིག་འཛུགས་ནང་ཡོང་གི་ཡོད་མ་རེད། དེ་ཡིན་ནའི་བོད་མིའི་སྒྲིག་འཛུགས་ལོ་གཅིག་ནང་འགྲོ་སོང་བཏང་ཡ་ནང་ལོགས་ནས་བོད་པ་རང་གི་དངུལ་བསྡུ་བཞག་ཡ་དེ་ཚོ་བརྒྱ་ཆ་5-6་མ་ཆགས་ཀྱི་ཡོད་མ་རེད། ཨ་ནི་བརྒྱ་ཆ་94་ང་ཚོ་ག་དུས་ནས་ཕྱི་ལ་ཡ་ལག་པ་བརྐྱངས་བྱས་སློང་རང་རྒྱབ་བྱས་ད་བསྡད་བསྡད་ཡོད་རེད། དེ་ཡིན་ཙང་དེའི་གི་རྒྱུ་མཚན་ལ་བརྟེན་ནས་ག་དུས་ནས་སོ་སོ་སོའི་ནུས་པ་ཡོད་པ་ཡིན་ནའི་འདི་སྟོན་ཡག་གི་འབད་བརྩོན་མ་བྱས་པ་བྱས་བྱས་གཞན་གཅིག་རང་ལ་ཡང་བརྟེན་བྱས། ཨ་ནི་dependency culture དེ་གཞན་བརྟེན་གྱི་བསམ་བློ་དེ་ཤུགས་ཆེ་རུ་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འདིའི་བསམ་བློ་དེ་ང་ཚོ་མ་ཐོར་བར་དུ། ཡང་མིན་ན་དེའི་བསམ་བློའི་གི་གནས་སྟངས་ནས་མ་ཐར་གྱི་བར་དུ་རང་ཚོ་རང་ཁ་རང་གསོ་བྱེད་ནས་ཁ་ནས་རྒྱ་མ་གཏོང་བཤད་བསྡད་པ་ཡིན་ནའི་རང་ཁ་རང་གསོ་ཆགས་ཐུབ་ཡ་ཡོད་མ་རེད། རྣམ་པ་ཚོས་ཟབ་སྦྱོང་བཙུགས་ཡས་ཀྱི་དགོས་པ་དང་དམིགས་ཡུལ་ཚང་མ་འགྲུབ་པའི་རེ་བ་ཞུ་གི་ཡོད། ཨ་ནི་རྒྱ་ཆེ་ས་ནས་ཨ་ནི་ཏོག་ཙམ་ཅིག་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ། ཨ་ནི་འཛིན་རིམ་བརྒྱད་པ་དེ་ལྷན་ཚོགས་ཚོགས་གཞོན་མཆོག་ནས་ཐུགས་རྗེ་ཆེ་ཞུ་ཆོག་ཞེས། དེ་རིང་གསོ་རིག་སྨན་པའི་ལྷན་ཚོགས་ཤེས་ཡོན་གོང་འཕེལ་གྱི་ཟབ་ཁྲིད་ལ་ཕེབས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ཨ་ནི་སྐུ་ངལ་འཛེམས་མེད་ཀྱིས་ཕེབས་པ་མ་ཚད། ཨ་ནི་སྨན་པའི་ལྷན་ཚོགས་ཐོག་མར་ཆགས་པའི་སྐོར་དང་། ད་ལྟའི་འགྱུར་བའི་སྐོར། མ་འོངས་པའི་བྱེད་ཕྱོགས། ཨ་ནི་ཟབ་ཁྲིད་དེ་ཚོ་གང་ལྟར་ཉམས་མྱོང་ལེན་དགོས་ཡ། གཞན་ཕན་གྱི་བསམ་བློ་གཏོར་དགོས་ཡ། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་གཞན་ཕན་གྱི་བསམ་བློ་དེ་མང་དྲགས་ཡོད་པ། དེ་ཚོ་དངོས་གནས་བཀའ་སློབ་གསུང་གི་འདུག་ཟེར། ད་ཁོང་གིས་གསུངས་པ་ནང་བཞིན་ཆ་ཚང་ངས་འདིར་བསྒྱུར་ཐུབ་ཡས་མི་འདུག་སྟེ། ཡིན་ན་ད་ལན་གྱི་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་སློབ་གསུང་མཁན་དེ། ཨ་ནི་ང་ཚོ་སྨན་པའི་ལྷན་ཚོགས་དང་སྨན་པ་ཡོངས་ལ་ཨ་ནི་གསུང་གི་བདུད་རྩི་ནང་བཞིན་བྱུང་སོང་། ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་ཅིག་བྱས། ཨ་ནི་དེ་དང་བསྟུན་པའི་ ད་ལན་གྱི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་གཙོས་བྱས་པའི་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ཚོགས་ཆུང་ཟུར་འཛུགས་གནང་བ་དེ། ཚོགས་ཆུང་བཙུགས་ཡས་ཀྱི་དང་པོ་གི་དགོངས་བཞེད་དེ་ད་ལྟ་གསུངས་སོང་། ད་དེའི་ནང་ལ་ང་ཚོའི་ནང་ལ་ཅིག་ཡིན་ལ་མིན་ལ་མང་པོ་ཡོད་དེ། ཡིན་ན་ཡིན་མིན་ན་མིན་ཐག་མ་ཆོད། ང་ཚོ་སྨན་པའི་ལྷན་ཚོགས་དཀའ་ངལ་ཆེ་ཤོས་དེའི་ཆེད་ཡོད་ལོ་ཐུབ་ན་ཅིག་ད་དེ་ཡིན་ལ་མིན་ལ་ཅིག་ཡང་དེ་ཡིན་མདོག་མདོག་ཡང་ཕར་ཕྱིན་ན་མིན་མདོག་མདོག་རེ་བྱེད་དེ་ནི། དེའི་སྟེང་ལ་ད་རེས་དཔེ་མི་སྲིད་གསལ་པོ་གནང་བ་མ་ཚད་ཀྱི་ད་ལན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་བཙུགས་གནང་བའི་ཚོགས་ཆུང་དེ་ཨ་ནི་ས་གནས་ས་ཐོག་ལ་ཕེབས་ཞིབ་འཇུག་ཡག་པོ་གནང་། ཨ་ནི་དགོས་ཀྱི་འདུག་དང་མི་འདུག་དེ་ཐག་གཅོད་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་ལ་ང་ཚོ་སྨན་པའི་ལྷན་ཚོགས་ཕྱོགས་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་གཙོས་པའི་སྤྱི་འཐུས་ལྷན་ཚོགས་ཚང་མ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཟེར་སྙིང་ཐག་པ་ནས་ཞུ་ཡས་ཡིན། དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་ཆེན་མོ་མཆོག་ནས་ཨ་ནི་བཀའ་སློབ་མདོར་བསྡུས་དོན་ཚན་ཁག་ཁག་ཚང་བསྡད་པ། ཨ་ནི་ཟབ་སྦྱོང་བྱེད་དགོས་ཡ་དེ་ཚོ། མ་འོངས་པ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཕྱོགས་ནས་རྣམ་པ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་ཨ་ནི་འབྲེལ་བ་གནང་ན་གང་གང་ཐུབ་ཐུབ་ཀྱིས་ཨ་ནི་དེ་ནས་རོགས་སྐྱོར་གནང་གི་ཡིན། གནང་ཡས་ཀྱི་དགོངས་པ་དང་དེ་འདྲ་གསུངས་གནང་སོང་། དེ་ང་ཚོ་དགའ་བོ་ཞེ་དྲག་བྱུང་། མ་ཟད་པའི་ད་ཁོ་ཁྲིམས་དང་སྒྲིག་གཞི་ཡོད་འགྲོ་དགོས་དུས། ང་ཚོ་སྨན་པའི་ལྷན་ཚོགས་ཚོགས་ནས་ད་ལྟ་ཚུགས་པ་ཅིག་མགོ་བོ་ཤ་བསྟན། གོང་ས་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། འཕྲོད་བསྟེན་བཀའ་བློན་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་ང་ཚོ་གི་དཀའ་ངལ་ག་རེ་ཡིན་ན་བཅར་ཡིན། ད་ལྟ་ཚུགས་པ་མེད། གང་ཐུབ་ཐུབ་ཀྱི་དཔེ་མི་སྲིད་གནང་སོང་། ཚད་ལས་བརྒལ་བའི་བཀའ་དྲིན་ཆེ་ཞུ་ཡས་ཡིན། མ་འོངས་པ་ཡང་དེའི་སྟེང་ལ་དེ་ནི་གནང་དགོས་ཅིག་ག་རེ་ཡོད་པ་ཡིན་ན་ཨ་ནི་དགོངས་པའི་ནང་བཞག་གི་ཡིན་ཟེར་ཏེ་ང་ཚོ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་བོད་མི་མང་སྤྱི་འཐུས་རྣམ་པ་གཉིས། ཨ་ནི་བླ་སྨན་པ་རྣམ་པ། ཨ་ནི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་དྲུང་ཆེ་ཟུར་པ། སྨན་པའི་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ། ཨ་ནི་དེ་ཨ་ན་དེ་ཟབ་ཁྲིད་ལ་ཕེབས་བསྡད་པའི་སྨན་པ་ཚང་མ། ད་ནི་ང་ཚོ་སྨན་པའི་ལྷན་ཚོགས་ཀྱི་ཨ་ནི་སྨན་པ་ཡོངས་ཀྱི་ཚབ་ཞུས་ནས་ད་རིང་གི་ཟབ་སྦྱོང་དེའི་གོ་སྒྲིག་འདི་ལ་ཆ་ཤས་ལེན་པར་སྐུ་ངལ་འཛེམས་མེད་ཕེབས་བསྡད་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེའི་ནང་དུ་གསར་འགོད་པ་དང་དེ་ཡང་ན་ནི་ཕྱག་ལས་གནང་མཁན་ང་ཚོ་ལ་རོགས་སྐྱོར་གནང་མཁན་མ་ཟད་པའི་ཨ་ནི་བཙན་བྱོལ་བོད་མི་གི་སྨན་པའི་གི་ནང་ལོགས་ད་བོད་ཀྱི་སྨན་རྩིས་ཁང་། ད་ང་ཚོ་སྨན་པའི་ལྷན་ཚོགས་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། སྔོན་མ་ནས་ད་ལྟ་བར། ད་རིང་ཡང་ཚོགས་ཁང་འདི་ཚོ་ག་དུས་ཡིན་ན་ཚོགས་ཁང་འདི་ད་ཆེ་ང་རང་ཚོ་གི་ཡིན་ལ་ལ་མི་ཅིག་བྱས་ནས་དུ་ནས་ཟེར་ང་ཚོ་ལས་ཀ་བྱེད་བསྡད་དགོས་རེད། ཁོང་རྣམ་པ་གི་དཔེ་མི་སྲིད་ཀྱི་རོགས་སྐྱོར་ཡག་པོ་གནང་བྱུང་། ད་ལྟ་ཚུགས་པ་ད་ལྟ་དོ་རུང་ང་ཚོ་ལ་ཨ་ནི་མ་འོངས་པ་ཐུགས་ལ་བཞག་རོགས་བྱེད་ཟེར་དེའི་སྟེང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ངས་མཐའ་དོན་དེ་ལ་སྤྱིར་བཏང་ཚོགས་གཙོ་གིས་ཚང་མ་གསུངས་གནང་སོང་། ད་ཁོ་གལ་པོ་ཆེ་ལ་ནན་ཏན་ཟེར་གྱི་རེད། ཨ་ནི་རྣམ་པ་ཚོ་ཟབ་སྦྱོང་ལ་གནང་མཁན་ཚོ་ད་ད་ནས་མཁས་དབང་དེ་ཚོ་གིས་ཟབ་ཁྲིད་གནང་གི་རེད། མཁས་དབང་གི་མན་ངག་དེ་ཚོ་ཨ་ནི་ད་ལྟ་ཁོང་གི་སྐུ་མགྲོན་རྣམ་པ་གཉིས་ཀས་གསུངས་སོང་། མན་ངག་དེ་ཚོ་ཡག་པོ་ལེན་ཐུབ་པ་བྱས་ནས། མན་ངག་དེ་ཚོ་ད་གསུང་གི་བདུད་རྩི་རེད། མན་ངག་གནང་མཁན་དེ་ཚོ་ནི་ད་སྨན་པའི་ཕྱོགས་ནས་བཤད་ན་གསེར་གྱི་ཕ་བོང་རེད། ད་གསེར་གྱི་ཕ་བོང་ཁྱེད་རང་ཚོ་དགོས་ལ་སླེབས་བསྡད་དུས། ད་མན་ངག་དེ་ལེན་མ་ཐུབ་པ་ཡིན་ན། དྲི་བ་དེ་བཏང་མ་ཐུབ་པ་ཡིན་ན། སློབ་སྦྱོང་དེ་ལེན་མ་ཐུབ་པ་ཡིན་ན། ཡང་སེ་ཡང་སེ་འདི་རག་ཡ་ཁག་པོ་རེད། སྔོན་མ་ང་ཚོ་ཐེངས་གསུམ་དེ་བྱས་པ་རེད་ཟེར་ནས་ད་ལྟའི་འདི་རྒྱལ་སྤྱིའི་སྐོར་ལ་རེད་རག་ཡ། ནི་རྒྱ་རྒྱལ་ཁབ་ཆེན་པོ་རེད། ང་ཚོ་ནང་བཞིན་ཞུས་བསྡད་མཁན་མང་པོ་ཡོད་རེད། དེ་ཡིན་དུས་ད་རྣམ་པ་ཚོ་ ད་ལྟའི་མཁས་དབང་གི་རྩ་ནས་སློབ་སྦྱོང་དེ་ཚོ་ལག་པ་ལེན་ཟེར། སང་ཉིན་རྒྱ་གར་གཞུང་ཨ་ཡུ་ཤི་ལས་ཁུངས་ནས་སྐུ་ཚབ་ཅིག་ཕེབས་ཀྱི་རེད། ད་ང་ཚོ་ཉམས་མྱོང་གི་སྟེང་ནས་བཤད། སང་ཉིན་སྐུ་ཚབ་དེ་གས་ད་ཡན་གྱི་ཟབ་སྦྱོང་དེ་ཁྱེད་རང་ཚོ་ལ་ག་འདྲས་ཅིག་བྱུང་ང་། ཕན་བྱུང་ང་ཕན་མ་བྱུང་ང་། ཟེར་དུས་གང་ལ་ཡ་གསུང་འཇོག་མཁན་དེ་ཉུང་ཉུང་རེ་ཅིག་ཆགས་ཡིན་ན། དེ་ཡང་ཡག་པོ་ཞིག་མི་འདུག་དེ་རྣམ་པ་ཚོ་ཐུགས་ལ་བསམ། སང་ཉིན་ཁོང་གི་དྲི་བ་ཅིག་སླེབས་ཡོང་དུས་གང་ལ་ཚ་ཚ་འུར་འུར་གནང་། ཨ་ནི་བཤད་མཁན་ལ་བརྒྱུད་ནས་བང་སྒྲིག་བཞིན་ད་དུས་ཚོད་མི་འདུག་ཟེར་ཞིག་ཐུགས་ལ་བཞག་རོགས་གནང་ཞུ་ཡས། ངས་མཐའ་དོན་ཞུ་ཡས་དེ་ཡིན། ཚང་མ་ལོ་ཨ་ནི་དེ་རིང་འདིར་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། བྱས་ན། དེ་རིང་མཐའ་མ་དེ་སྨན་རྩིས་བསྟན་རྒྱས་སྨོན་ལམ།